ཉེ་ཆར་རྡོར་གདན་དུས་དབང་གི་སྐབས་སུ་ཡང་བཀའ་ཤག་གི་དཔའ་བོ་དཔའ་མོ་དག་གི་མཚན་བགྲང་སྐབས་ཀྱང་བཀྲ་བྷེ་ལགས་ཀྱི་མཚན་བཀོད་གནང་མི་འདུག་ཉེ་ལམ་གྱི་འཐབ་རྩོད་གཞན་གྱི་གསར་ལམ་ཁག་ཏུ་གྲངས་ཀ་ཁག་མཐོ་ནས་མཐོ་རུ་གཏོང་བཞིན་པའི་སྐབས་སུ། ང་ཚོས་རང་ཉིད་ཀྱི་དངོས་ཡོད་གྲངས་ཀ་ཁག་ཉུང་དུ་གཏོང་དགོས་དོན་མི་འདུག་ཨང་། དེ་དག་ཤོག་ངོས་ཀྱི་མིང་ཚིག་ཁ་ཤས་ཀྱི་མང་ཉུང་ཙམ་མ་ཡིན་པར། མ་འོངས་པར་ལོ་རྒྱུས་དང་འབྲེལ་བའི་གལ་གནད་ཧ་ཅང་ཆེ་བར་མཐོང་ངོ་། ད་དུང་དེ་ལས་ཀྱང་ཞིབ་ཚགས་སུ་བཏང་ན། རྒྱལ་གཅེས་དཔའ་བོ་དང་དཔའ་མོ་དག་གི་འདས་གསོན་དང་གནས་དུས་འཁོད་པ་འདི། ཆབ་མདོ་ཤེས་རབ་ཀྱི་ངོ་དེབ་ནས་འདིར་འདྲེན་བཀོད་ཞུས་པ་ཡིན། 20པ། ཕྱི་ལོ་2012ཟླ་དང་པོའི་ཚེས་8ཉིན་སྤྲུལ་སྐུ་སོ་པ། སྤྲུལ་སྐུ་བསོད་ནམས་དབང་རྒྱལ་འདས། ལོ་42། བོད་མགོ་ལོག་19པ། ཕྱི་ལོ་2012ཟླ་དང་པོའི་ཚེས་16། གྲྭ་ཟུར་བསྟན་ཉི་འདས། ལོ་20། བོད་རྔ་བ། 18པ། ཕྱི་ལོ་2012ཟླ་དང་པོའི་ཚེས་6། གྲྭ་ཟུར་ཚུལ་ཁྲིམས་འདས། ལོ་20། བོད་རྔ་བ། 17། ཕྱི་ལོ་2011ཟླ་12པའི་ཚེས་1། གྲྭ་ཟུར་བསྟན་འཛིན་ཕུན་ཚོགས་འདས། ལོ་46། བོད་ཆབ་མདོ། 16། ཕྱི་ལོ་2011ཟླ་11པའི་ཚེས་10། གྲྭ་བུ་ཕྲུག་གསོན། ལོ་45། བལ་ཡུལ་མཆོད་རྟེན། 15པ། ཕྱི་ལོ་2011ཟླ་11པའི་ཚེས་4། ཤེས་རབ་བམ་མིག་དམར་གསོན། ལོ་26། རྒྱ་གར་ལྡི་ལི། 14པ། ཕྱི་ལོ་2011ཟླ་11པའི་ཚེས་3། ཨ་ནེ་དཔལ་ལྡན་ཆོས་མཚོ། ཨ་ནེ་དཔལ་ལྡན་ཆོས་བཟང་འདས། ལོ་35། བོད་དཀར་མཛེས། 13། ཕྱི་ལོ་2011ཟླ་10པའི་ཚེས་25། གྲྭ་ཟླ་བ་ཚེ་རིང་གསོན། ལོ་38། བོད་དཀར་མཛེས། 12། 12པ། ཕྱི་ལོ་2011ཟླ་10པའི་ཚེས་17། ཨ་ནེ་བསྟན་འཛིན་དབང་མོ་འདས། ལོ་20། བོད་རྔ་བ། 11པ། ཕྱི་ལོ་2011ཟླ་10པའི་ཚེས་15། གྲྭ་ཟུར་ནོར་བུ་དགྲ་འདུལ་འདས། ལོ་19། བོད་རྔ་བ། 10པ། ཕྱི་ལོ་2011ཟླ་10པའི་ཚེས་7། གྲྭ་ཟུར་མཁའ་དབྱིངས་འདས། ལོ་18། བོད་རྔ་བ། 9པ། ཕྱི་ལོ་2011ཟླ་10པའི་ཚེས་7། གྲྭ་ཟུར་ཆོས་འཕེལ་འདས། ལོ་19། ལོ་19། བོད་རྔ་བ། 8པ། ཕྱི་ལོ་2011ཟླ་10པའི་ཚེས་3། གྲྭ་སྐལ་བཟང་དབང་ཕྱུག་གསོན། ལོ་18། བོད་རྔ་བ། 7པ། ཕྱི་ལོ་2011ཟླ་9པའི་ཚེས་26། གྲྭ་བློ་བཟང་སྐལ་བཟང་གསོན། ལོ་19། བོད་རྔ་བ། 6པ། ལོ་2011ཟླ་དགུ་པའི་ཚེས་26། གྲྭ་བློ་བཟང་དཀོན་མཆོག་གསོན། ལོ་18བོད་རྔ་པ། རྔ་པ། ཕྱི་ལོ་2011ཟླ་བརྒྱད་པའི་ཚེས་15། གྲྭ་ཚེ་དབང་ནོར་བུ་འདས། ལོ་29། བོད་དཀར་མཛེས། བཞི་པ། ཕྱི་ལོ་2011ཟླ་གསུམ་པའི་ཚེས་16། གྲྭ་བློ་བཟང་ཕུན་ཚོགས་འདས། ལོ་21བོད་རྔ་པ། གསུམ་པ། ཕྱི་ལོ་2009ཟླ་གཉིས་པའི་ཚེས་27། གྲྭ་བཀྲ་བྷེ་གསོན། ལོ་20། བོད་རྔ་པ། གཉིས་པ། ཕྱི་ལོ་2006ཟླ་11པའི་ཚེས་3། ལྷག་པ་ཚེ་རིང་གསོན། ལོ་23། རྒྱ་གར་སྦེང་ལོར། དང་པོ། ཕྱི་ལོ་1998ཟླ་བཞི་པའི་ཚེས་17། ཐུབ་བསྟན་དངོས་གྲུབ་འདས། ལོ་60། རྒྱ་གར་ལྡི་ལི། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ནང་རང་ལུས་མཆོད་འབུལ་ཐད་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགྱུར་བསྒྲགས་གཏམ། ཕྱི་ལོ་2012ཟླ་དང་པོའི་ཚེས་10རེས་གཟའ་མིག་དམར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ། འཛམ་གླིང་ཞི་བདེའི་ཆེད་ཡུལ་གྲུ་གང་ས་ནས་འདུས་པའི་དད་ལྡན་ཆོས་ཞུ་བ་འབུམ་ཕྲག་གསུམ་ཙམ་ལ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32པ་སྩལ་བཞིན་པའི་ཆོས་ཅན་གྱི་སྐལ་བཟང་འདིར། བོད་ནང་བསྐྱར་དུ་རང་ལུས་མཆོད་འབུལ་གྱི་ལས་འགུལ་བསྟུད་མར་བྱུང་འདུག་དེ་ཡང་ཕྱི་ལོ་2012ཟླ་དང་པོའི་ཚེས་6ཉིན། རྔ་པ་རྫོང་བར་མ་ཤང་གདོང་ཁུ་ཤག་ཏུ་སྨན་པ་ཚང་གི་བུ་རང་ལོ་20ཡས་མས་ཤིག་ཡིན་པ་ཚུལ་ཁྲིམས་དང་། རྔ་པ་རྫོང་ཐ་བ་གོང་མ་ནས་ཡིན་པའི་རང་ལོ་20ཡས་མས་ཤིག་ཡིན་པ་བསྟན་ཉི་གཉིས་ཀྱིས་རྔ་པ་རྫོང་གི་གཞིས་སྡོད་མགྲོན་ཁང་ཞིག་གི་ར་སྐོར་ནས་རང་ལུས་མེར་སྲེག་བཏང་སྟེ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱེད་བཞིན་ར་སྐོར་གྱི་ཕྱི་ལ་ཐོན་ཡོད་པར། དེ་མ་ཐག་ཉེ་འཁོར་གྱི་རྒྱ་གཞུང་ཉེན་རྟོག་པས་མེ་བསད་ནས་བཙན་ཁྲིད་བྱས་ཏེ། བསྟན་ཉི་ལགས་ཉིན་དེ་རང་ལ་གྲོངས་ཡོད་པ་དང་། ཚུལ་ཁྲིམས་ལགས་ཕྱི་ཚེས་7ཉིན་གྱི་མཚན་མོར་གྲོངས་འདུག་ཕྱི་ལོ་2012ཟླ་དང་པོའི་ཚེས་8ཉིན་ཞོགས་པའི་ཆུ་ཚོད་6པ་ཙམ་ལ་མགོ་ལོག་དར་ལག་རྫོང་སྟོང་སྐྱབས་དགོན་པའི་སྤྲུལ་སྐུ་བསོད་ནམས་དབང་རྒྱལ་ལམ། མཚན་གཞན་བསོད་པ་ཞུ་བ་དགུང་ལོ་42ཅན་ནས། རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་བོད་ལ་རང་དབང་དགོས་ཞེས་སོགས་ཀྱི་འབོད་ཚིག་སྒྲོག་བཞིན། དར་ལག་རྫོང་ཐོག་ཏུ་རང་ལུས་མེར་སྲེག་བཏང་སྟེ། ཡུལ་དུས་དེ་ག་རང་ལ་སྐུ་སྲོག་ཤོར་འདུག་པ་དང་། དེ་བཞིན་ཕྱི་ལོ་2011ཟླ་10པའི་ཚེས་15ཉིན་རང་ལུས་མེར་སྲེག་གཏོང་མཁན་རྔ་པ་རྫོང་སོག་རུ་མའི་པད་མ་ཚང་གི་བུ་ནོར་བུ་དགྲ་འདུལ་ལགས་ཀྱང་། འདི་ཟླའི་ཚེས་5ཉིན་འབར་ཁམས་སྨན་ཁང་ནས་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་གི་སྐུ་ཕུང་རྒྱ་གཞུང་གིས་མེ་སྲེག་བཏང་ནས་རུས་ཐལ་ཞིག་ནང་མིར་སྤྲད་འདུག་ད་དུང་། འཇོ་མདའ་རྫོང་ཁོངས་པད་མ་ཤང་ནས་ཡིན་པ། ཆབ་སྲིད་བཙོན་ཟུར་ཨ་ཤག་ཚང་ནོར་ལྷ་ལགས་ སྨན་བཅོས་ཕན་མེད་ཀྱིས་ཕྱི་ལོ་2011ཟླ་12པའི་ཚེས་27ཉིན་ལྷ་སར་འདས་གྲོངས་སུ་ཕྱིན་འདུག་པ་དང་། དེ་བཞིན་དོན་མེད་དུ་བོད་མི་དམར་གསོད་དང་དྲང་བདེན་གྱི་ཁྲིམས་བཤེར་མ་བརྒྱུད་པར་ཉེས་མིང་སྣ་ཚོགས་བཀལ་ནས་ཁྲིམས་གཅོད་བཙོན་འཇུག་གི་གནས་ཚུལ་རྒྱུན་མཐུད་ནས་ཡོང་བཞིན་ཡོད། བོད་མི་ཚོས་རང་གི་འདོད་དོན་གསལ་སྟོན་གྱིས་ཤི་རྨས་སྙིང་སྟོབས་དང་ཡོད་ཚད་བློས་གཏོང་གི་བྱ་སྤྱོད་ཀྱིས་བོད་དོན་བདེན་པའི་འཐབ་རྩོད་ལ་དྲག་ཤུགས་དང་དཔུང་སྟོབས་ཀྱིས་གནོན་འཇོམས་བྱེད་ཐབས་མེད་པའི་བདེན་ལུགས་ར་སྤྲོད་ཐུབ་པ་དང་། གཞན་ལ་འཚེ་བ་མེད་པར་བསྟན་འགྲོའི་དོན་དུ་རང་སྲོག་གཏོང་བའི་སྤུན་ཟླ་དག་གི་ལྷག་བསམ་ལ་རྗེས་སུ་ཡི་རང་ཞུ་རྒྱུ་དང་། འདས་གྲོངས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་། དེ་དག་གི་ཤུལ་ལུས་ལྟོས་བཅས་ལ་ཐུགས་གསོ། འཚེ་མེད་ཐེབས་པ་རྣམས་གང་མྱུར་དྲག་སྐྱེད་ཡོང་བའི་རེ་སྨོན་ཞུ་རྒྱུ་དང་། ཁོང་རྣམས་ཀྱི་བྱ་སྤྱོད་ནི་འགྲོ་བ་མིའི་རིགས་ཀྱི་འཚེ་མེད་ཞི་བའི་ལས་འགུལ་གྱི་དེབ་ཐེར་དུ་བསྐལ་པའི་བར་དུ་བསུབ་མེད་ཀྱི་ལེ་ཚན་ཞིག་ཏུ་གནས་ངེས། བོད་མི་ཚོས་རང་གི་དབུ་ཁྲིད་རང་ཡུལ་དུ་གདན་འདྲེན་ཞུ་རྒྱུའི་རེ་འབོད་དང་། འགྲོ་བ་སྤྱི་ཡོངས་ལ་ལྷན་སྐྱེས་སུ་ཡོད་པའི་ཐོབ་ཐང་ཁག་ལོངས་སུ་སྤྱོད་རྒྱུའི་དགོས་འདུན་འདོན་པ་ལ་རང་ལུས་ཞུགས་འབུལ་གྱི་ལམ་ནས་བརྡ་སྟོན་བྱེད་དགོས་པའི་རྒྱུ་མཚན་གཙོ་བོ། རྒྱ་གཞུང་གིས་བོད་ཀྱི་སྣོད་བཅུད་གཉིས་རྩ་གཏོར་གྱིས་རང་གཞན་གཉིས་སྤོང་གི་བྱ་སྤྱོད་ཐབས་སྡུག་དེ་དང་། དུས་ལས་ཡོལ་བའི་སྲིད་བྱུས་དེ་དག་ལ་ཐུག་ཡོད་པ་ཁས་ལེན་བྱ་རྒྱུ་ནི། རྒྱལ་ཁབ་ཆེན་པོའི་ རྨི་ལམ་བསྙེགས་པའི་རྒྱ་ནག་ལ་ཡོང་དགོས་པའི་མ་མཐའི་བཟང་སྤྱོད་ཀྱི་སྤོབས་པ་ཞིག་ཡིན། བོད་མིའི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་འགོ་ཁྲིད་སུས་ཀྱང་བོད་མི་ཚོས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་དགོས་པའི་སྐུལ་སློང་བྱེད་རིགས་གཏན་ནས་མེད་ལ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལྷག་བསམ་དང་སྙིང་སྟོབས་རི་རབ་བཞིན་བརྟན་པའི་སྤུན་ཟླ་འདི་དག་གིས་རྙེད་དཀའི་དད་རྟེན་འདི་ལྔ་ལམ་དུ་མ་བསྙེགས་པར་མུ་མཐུད་རྩ་དོན་ཐོག་སྤུངས་ཐུབ་རྒྱུ་ནི་ངེད་ཅག་ཐུན་མོང་གི་རེ་འདུན་ཡིན་མོད། བཙན་འཛུལ་བའི་བརྙས་སུན་དང་བརྙས་སྨོད། མཐོང་ཆུང་། དྲན་སྐུལ། བཤུ་གཞོག་མཐར་འབུད། གཅར་རྡུང་། མནར་གཅོད། བཙོན་འཇུག་གི་གཤིན་རྗེ་གྲོང་ཁྱེར་ལྟ་བུའི་འཇིགས་དངངས་ཁྲོད། སྤུན་ཟླ་ཚོར་རང་ལུས་ཞུགས་འབུལ་གྱི་སྒོ་ནས་སོ་སོའི་འདོད་དོན་བསྟན་རྒྱུ་ལས་གཞན་པའི་ཐབས་ལམ་གང་ཡང་ལྷག་མེད། དེར་བརྟེན། རྒྱ་གཞུང་ནས་བོད་ཡུལ་སྤྱི་དང་ལྷག་པར་དུ་རང་ཡུལ་ཞུགས་འབུལ་གྱི་ལས་འགུལ་འབྱུང་ཡུལ་ཁག་ཏུ་དམ་དྲག་གི་སྲིད་བྱུས་སྤེལ་བཞིན་པ་འཕྲལ་དུ་མཚམས་འཇོག་གིས། དོན་དག་གི་འབྱུང་རྐྱེན་ལ་གཟུ་བོའི་སྒོ་ནས་རྩད་ཞིབ་དང་། བོད་མིའི་དོན་དམ་གྱི་དགོས་འདུན་ཁག་ལ་ཉན་འཇོག་བསམ་ཞིབ་བྱས་ཏེ། དེ་བསྟུན་གྱི་སྲིད་བྱུས་བཅོས་སྒྲིག་བྱེད་དགོས་པ་དང་། དེའི་ཆེད་རྒྱལ་སྤྱིའི་རང་དབང་ལྡན་པའི་ཞིབ་འཇུག་ཚོགས་པ་དང་གསར་འགོད་པ་སོགས་ ས་གནས་སུ་དངོས་དོན་རྟོག་ཞིབ་ཏུ་འགྲོ་རུ་འཇུག་དགོས་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་དང་། རང་དབང་ཡུལ་གྲུའི་རྒྱལ་ཁབ་ཁག་དང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་གཞུང་ལ་བོད་མིའི་ཐོག་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་རྩ་ཁྲིམས་སུ་འགན་ལེན་བྱས་པའི་ཐོབ་ཐང་ཁག་ལག་ལེན་དོན་འཁྱོལ་དགོས་པའི་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་རྒྱུན་ལས་ནས་ཕྱི་ལོ་2012ཟླ་དང་པོའི་ཚེས་10ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་367ནས། བཀའ་ཁྲི་མཆོག་གིས་བོད་ནས་གསར་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་གསུང་བཤད་གནང་བ། ཕྱི་ལོ་2012ཟླ་དང་པོའི་ཚེས་10རེས་གཟའ་མིག་དམར། འདི་ག་བོད་ཡིག་ཚན་པའི་གསར་འགོད་པས་གནས་མཆོག་རྡོ་རྗེ་གདན་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2012ཟླ་དང་པོའི་ཚེས་7ཉིན་གྱི་དགོང་དྲོ་ཆུ་ཚོད་5དང་ཕྱེད་ཀ་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་འོག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་སྣེ་ལེན་ཁང་གི་སྡོད་གུར་དུ་བོད་ནས་གསར་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་གཙོས་ཁྱོན་མི་གྲངས་1000བརྒལ་བར་གསུང་བཤད་གནང་ཡོད། དེ་ཡང་གོང་ཚེས་ཉིན་བཀའ་ཁྲི་མཆོག་གིས་དབུས་ཆོས་རིག་བཀའ་བློན་མཆོག་དང་ནང་སྲིད་བཀའ་བློན་མཆོག་བདེ་སྲུང་བཀའ་བློན་མཆོག་དཔལ་འབྱོར་བཀའ་བློན་མཆོག་ཕྱི་དྲིལ་བཀའ་བློན་མཆོག་འཕྲོད་བསྟེན་བཀའ་བློན་མཆོག་བཅས་ལྷན་ཞུགས་ཀྱིས་ཐོག་མར་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་ལགས་ཀྱིས་གསུང་བཤད་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་གྲུབ་མཚམས། བཀའ་ཁྲི་མཆོག་གིས་འདིར་འདུས་མི་མང་ལ་གནས་ཁྱད་པར་ཅན་རྡོ་རྗེ་གདན་དུ་བོད་ནས་ངལ་བ་ཁྱད་བསད་ཐོག་ཕེབས་པའི་བོད་རིགས་སྤུན་ཟླ་རྣམས་ལ་ཐོག་མར་བཀའ་ཤག་ལྷན་རྒྱས་ཀྱི་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་གསོལ་རས་བསྩལ་ཡོད་སྐོར་དང་། དེ་བཞིན་བཀའ་ཤག་སྐབས་14པའི་ངོས་ནས་འབྱུང་འགྱུར་ལོ་20འི་ནང་བོད་ནང་ནས་ཁྱད་ལས་པ་100000ཐོན་ཐུབ་རྒྱུའི་རེ་བ་བྱེད་བཞིན་ཡོད་སྐོར་གསུངས་པ་མ་ཟད། བཙན་བྱོལ་ནང་ནས་ཁྱད་ལས་པ་100000ཐོན་ཐུབ་རྒྱུའི་དམིགས་ཚད་བཟུང་ཡོད། ཕྱོགས་མཚུངས། ཉེ་ཆར་སླར་ཡང་ཨ་མདོ་རྔ་བ་ཁུལ་དུ་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་སེམས་འཚབ་ཡོད། འདས་པའི་ཟླ་བ་12ནང་བོད་མི་14རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཡོད་སྐོར་སོགས་ཀྱི་གསུང་བཤད་གནང་བར་མི་མང་གིས་དགའ་བསུ་ཚད་མེད་ཞུས་ཡོད། དེ་རྗེས་སྣེ་ལེན་ཁང་གི་འགན་འཛིན་ངག་དབང་ནོར་བུ་ལགས་ཀྱིས་འདིར་འདུས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་ཡོད། དེ་བཞིན་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རྣམ་གཉིས་ཀྱང་ཆེད་བཅར་ཞུས་ཡོད། ཕྱོགས་མཚུངས་ཕྱི་དྲིལ་ལས་ཁུངས་དྲ་བརྙན་སྡེ་ཚན་ནས་ཕྱི་ཚེས་2ནས་འགོ་འཛུགས་ཀྱིས་དད་ལྡན་ཆོས་ཞུ་བ་རྣམས་ལ་༸གོང་ས་མཆོག་གིས་གང་ཉིད་སྐུ་ཡི་ཡང་སྲིད་སྐོར་དང་། སྲོག་ཆགས་ཀུན་ལ་བྱམས་བརྩེ་སོགས་ཀྱི་གློག་བརྙན་མི་འདྲ་བ་ཁག་11དགོང་དྲོ་ཕྱག་ཚོད་6པའི་ཐོག་བསྟན་དང་སྟོན་མུས་ཡིན་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་དོན་གླེང་སྟེགས་ཁང་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། ལྷག་བསམ་དཀར་བའི་བསླབ་སྟོན་པ། ཚོགས་གཙོ་ཚོགས་གཞོན། གསུང་འབུམ་ཆེད་ལས་པ། གསར་བརྗེའི་དཔེ་དེབ་སྒྲོག་སྦྱང་བ། ངོ་སྤྲོད་དང་། དེ་བཞིན་ཕྱོགས་བསྡོམས། ང་ཚོའི་འཚམས་འདྲིའི་ཕྱོགས་བསྡོམས་ལ་སོགས་པ་ད་དེ་ནང་བཀའ་སློབ་རྒྱས་ཤིང་རྒྱས་པ་གནང་བཞིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡོད། དེ་ནས་ད་ཟླ་བ་མང་པོ་ཞིག་སྔོན་ལ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་368ནི། སྐྱབས་རྗེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ནས་གསར་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་གསུང་བཤད་གནང་བ། ཕྱི་ལོ་2012ཟླ་དང་པོའི་ཚེས་10རེས་གཟའ་མིག་དམར་ཉིན། འདི་ག་བོད་ཡིག་ཚན་པའི་གསར་འགོད་པས་གནས་མཆོག་རྡོ་རྗེ་གདན་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2012ཟླ་དང་པོའི་ཚེས་8ཀྱི་དགོང་དྲོ་ཕྱག་ཚོད་6དང་ཕྱེད་ཀའི་ཐོག་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཐོག་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྣེ་ལེན་ཁང་གི་སྡོད་གུར་དུ་བོད་ནས་གསར་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་གཙོས་ཁྱོན་མི་གྲངས་1000བརྒལ་བར་གསུང་བཤད་གནང་ཡོད། དེ་ཡང་གོང་ཚེས་ཉིན། བཀའ་བློན་ཁྲི་ཟུར་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་ལྷན་ཞུགས་ཀྱིས་ཐོག་མར་ཕྱི་དྲིལ་དྲུང་འཕར་བཀྲ་ཤིས་ལགས་ཀྱིས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་རྣམ་ཐར་མདོར་བསྡུས་མི་མང་ལ་ངོ་སྤྲོད་གནང་གྲུབ་མཚམས། བཀའ་བློན་ཁྲི་ཟུར་མཆོག་གིས་འདིར་བཞུགས་མི་མང་ལ་གསུང་བཤད་གནང་དོན། ད་རིང་འདི་གར་ཚོགས་འདུར་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ། བཙུན་མ་རྣམ་པ། བཙན་བྱོལ་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་དབུས་པའི་ཕྱི་དྲིལ་ལས་ཁུངས་ཀྱི་མཛད་གཙོ་རྣམ་པ། ལྷག་པར་བོད་ཆོལ་ཁ་གསུམ་གྱི་ས་གནས་མང་པོ་ཞིག་ནས་ཕེབས་པའི་ཆོས་ཞུ་བ་རྣམ་པ་མང་པོ་ཞིག་ཕེབས་ཡོད། ད་རིང་ཁྱེད་རང་ཚོ་ཚང་མར་དགའ་སེམས་འཁོལ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱིར་བཏང་ཕྱི་ལོ་1960ཐམ་པ་ནས་བཟུང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཤེས་ཡོན་དང་སྒྲིག་འཛུགས། ཆབ་སྲིད་སོགས་མང་པོ་ཞིག་གི་ཐོག་ལ་ཞབས་ཕྱི་ཞུ་རྒྱུ་བྱུང་བ་སྐལ་བ་བཟང་པོ་རེད། ལོ་སྔོན་མ་ཕྱི་ལོ་2011ཟླ་8པའི་ཚེས་8ནས་བཟུང་ལས་ཁུར་ནས་ཆ་ཚང་རྒས་ཡོལ་ལ་ཐོན་ཟིན་པ་ཡིན་ཙང་། སྤྱི་ཚོགས་དང་སྒྲིག་འཛུགས་ཀྱི་ལས་འགན་གང་ཡང་མེད། དེར་བརྟེན་ད་རིང་འདིར་དུས་འཁོར་དབང་ཆེན་སྐབས་ཁྱེད་ཚོ་དང་མཇལ་ཡོང་བསམ་པའི་བསམ་བློ་དེ་འདྲ་གང་ཡང་མེད། འོན་ཀྱང་ཉེ་བའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོས་དགོངས་གཞི་གཞིར་བཟུང་གི་ཐོག་ནས་ཕྱི་དྲིལ་ལྷན་ཁང་ནས་གོ་སྒྲིག་འོག་ད་རིང་འདིར་བོད་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདག་པོ་གཞིས་བཞུགས་བོད་མིའི་སྐུ་ཚབ་མཚོན་ཐུབ་མཁན་གྱི་བོད་མི་མང་པོ་ཞིག་འདིར་ཕེབས་ཡོད། སྤྱིར་བཏང་འདས་པའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དང་ལྷག་པར་དུ་ཕྱི་ལོ་2001ནས་11བར་བཀའ་ཤག་སྐབས་12དང་13བཀའ་ཁྲིའི་ལས་ཁུར་ཞུས་པའི་རིང་གི་གནས་ཚུལ་མདོར་ཙམ་ཞིག་སྙན་སེང་ཞུ་རྒྱུ་ཞིག་བཀའ་ཕེབས་པ་ཡིན་ཙང་། ཨན་དྷ་ར་པར་དེཤ་མངའ་སྡེའི་རྒྱལ་ས་ཧའེ་དར་བཱད་ནས་ཐད་ཀར་འདིར་བཅར་བ་ཡིན། ཁྱེད་རང་ཚོས་སྐུ་ངལ་དང་ཉེན་ཁ། འགྲོ་གྲོན་སོགས་གང་ལ་ཡང་མ་འཛེམས་པར་དཀའ་ངལ་མང་པོ་ཞིག་གདོང་ལེན་གནང་ནས་བློས་བཏང་ཆེན་པོའི་ཐོག་ད་རིང་འདིར་རྒྱལ་བ་རིན་པོ་ཆེའི་ཞལ་མཇལ་གསུང་ཐོས་དཔལ་དུས་ཀྱི་འཁོར་ལོའི་དབང་ཞུ་རྒྱུའི་ཆེད་དུ་ཕེབས་པ་རེད། འདིར་ཕེབས་པའི་རྗེས་ལའང་དཀའ་ངལ་མང་པོ་ཞིག་ལ་གདོང་ལེན་གནང་ནས་ཕེབས་པ་དེ་ཞེ་དྲག་རླབས་ཆེན་རེད་བསམ་བཞིན་ཡོད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྒྱ་གར་རྡོ་རྗེ་གདན་ལ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་དེ་སྔ་བོད་ཀྱི་བྱུང་རབས་ནང་བྱུང་མྱོང་མེད་པའི་དུས་འཁོར་དབང་ཆེན་ཐེངས་མང་པོ་ཞིག་གནང་བའི་ཐེངས་32པའི་སྐབས་འདིར་ཕེབས་ཐུབ་པ་འདི་སྐུ་ངལ་ཡོད་པ་ཡིན་ནའང་སྐུ་ངལ་སྐྱོང་དགོས་བྱས་པ་ཞིག་དང་སྐལ་པ་བཟང་པོ་ཞེ་དྲག་ཡག་པོ་བྱུང་བ་རེད། རྗེས་སུ་ཡི་རང་ཡོད། ཁྱེད་རང་ཚོ་མང་ཆེ་བ་སྔོན་མ་ ཕེབས་མ་མྱོང་བ་ཞིག་དང་དེ་སྔོན་ཞལ་མཇལ་མ་ཐུབ་མཁན་དེ་འདྲ་མང་པོ་ཞིག་ཡོད་ཀྱི་རེད། འགའ་ཞིག་ནི་དེ་སྔ་ཕེབས་མྱོང་མཁན་དེ་འདྲ་ཡོད་སྲིད། གང་ལྟར་ད་རེས་གནས་མཆོག་རྡོ་རྗེ་གདན་ལ་གོང་ས་མཆོག་ཞལ་མཇལ་རྒྱུ་དང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་རྒྱུ་བྱུང་བ་ནི་མི་ཚེ་དོན་དང་ལྡན་པ་ཞིག་བྱུང་བ་རེད། བསོད་ནམས་ཞེ་དྲག་གསོག་རྒྱུ་རེད། སྐལ་པ་བཟང་པོ་ཞེ་དྲག་རེད་ཅེས་ཞུ་བ་ཡིན། བོད་ཀྱི་མི་རིགས་འདི་སུ་ལ་དབང་བ་རེད་ཅེ་ན། བོད་ཀྱི་མི་རིགས་འདི་བོད་མི་ལ་དབང་བ་རེད། བོད་ཀྱི་ས་ཁྱོན་འདི་ཡང་བོད་མི་ལ་དབང་བ་རེད། བོད་ཀྱི་བདག་པོ་དེ་ཡང་བོད་མི་རེད། བོད་ཀྱི་བདག་པོ་བོད་མིའི་སྐུ་ཚབ་ངོ་མ་མཚོན་ཐུབ་མཁན་དེ་བོད་ནང་གཞིས་བཞུགས་བོད་མི་རྣམ་པ་ཚོ་རེད། འོན་ཀྱང་། གཞིས་བཞུགས་བོད་མི་རྣམ་པར་རང་དབང་ཐོག་ནས་རང་གི་མངོན་འདོད་དང་ལྷག་བསམ་འདོན་རྒྱུའི་གོ་སྐབས་མེད་པ་དང་། རང་དབང་ཐོག་ནས་ཆོས་དང་འཇིག་རྟེན་གྱི་བྱ་གཞག་ལ་འཇུག་རྒྱུའི་རང་དབང་གི་གོ་སྐབས་མེད་པར་བརྟེན། བཙན་བྱོལ་ལ་ཡོད་པའི་བོད་པའི་སྤྱི་ཚོགས་འདི་བོད་ནང་དུ་ཡོད་མཁན་གཞིས་བཞུགས་བོད་མི་ཡོངས་རྫོགས་ཀྱི་སྐུ་ཚབ་དང་མགྲིན་ཚབ་ལྟ་བུ་རེད། ང་ཚོ་རང་དབང་ལུང་པའི་ནང་ཡོད་པར་བརྟེན། རང་རང་སོ་སོའི་མངོན་འདོད་དང་བསམ་བློ་གང་ཡོད་པ་དེ་འཇིག་རྟེན་མང་ཚོགས་ཀྱི་སྤྱི་ཡོངས་ཀྱི་མདུན་དུ་གསལ་པོའི་ཐོག་འདོན་རྒྱུ་གོ་སྐབས་དང་ཐབས་ལམ་ཡོད་པ་རེད། དེ་འདྲ་ཡིན་དུས། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ད་བར་འདས་པའི་མི་ལོ་52་རིང་ལ་བོད་ཀྱི་གནས་ཚུལ་འདི་མ་བརླག་པ་དང་། བོད་ཀྱི་གནས་ཚུལ་ཐོག་ལ་འཇིག་རྟེན་ཁྱོན་ཡོངས་ཀྱི་དྲང་བདེན་ལ་དགའ་བའི་མི་རིགས་ཚང་མས་རྒྱབ་སྐྱོར་ཐོབ་ཐུབ་པ་ཅིག་གི་གནས་སྟངས་ཆགས་ཡོད་པ་དེ་དག་རྒྱལ་བ་རིན་པོ་ཆེའི་བླ་ན་མེད་པའི་ཐུགས་བསྐྱེད་དང་མཛད་པ་འཕྲིན་ལས་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་། གཞིས་བྱེས་བོད་མི་ཡོངས་སུ་རྫོགས་པས་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། རིང་པོ་མི་ཐོགས་པར་བོད་གངས་ཅན་རང་གི་ནང་ཞབས་སོར་འཁོད་ཐུབ་རྒྱུའི་སྨོན་ལམ་ཁྱེད་རང་ཚོས་བརྒྱབ་དང་རྒྱག་བཞིན་པ་རེད། ད་དུང་གནས་མཆོག་རྩ་ཆེན་པོ་འདི་ལྟ་བུའི་ནང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་གསང་སྔགས་བླ་མེད་ཀྱི་བཀའ་དབང་ཧ་ཅང་གནད་ཆེན་པོ་ཞིག་གནང་བའི་སྐབས་འདི་ལ། ང་ཚོ་དམ་ཚིག་ཡོད་པའི་མི་ཚང་མས་གདུང་ཤུགས་གཅིག་སྒྲིལ་ཐོག་ནས་གསོལ་བ་སྨོན་ལམ་འདེབས་པ་ཡིན་ན། ངེས་པར་དུ་སྨོན་ལམ་དེ་འགྲུབ་ཀྱི་རེད་བསམ་པའི་ཡིད་ཆེས་བྱེད་བཞིན་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐབས་སུ་བབས་པའི་ལས་འགན་གཙོ་བོ་འགའ་ཤས་ཤིག་ཡོད་པའི་ནང་། གལ་ཆེ་ཤོས་དེ་བོད་ཀྱི་རྩ་དོན་སྒྲུབ་ཡ་དང་། བོད་དོན་བདེན་མཐའ་གསལ་ཡ། བོད་དོན་བདེན་མཐའ་གསལ་ཡ་གི་ཆེད་དུ་ཆབ་སྲིད་དང་སྤྱི་ཚོགས་གཉིས་ཆའི་ལས་དོན་བྱེད་ཡ་དེ་རེད། ལས་འགན་གཉིས་པ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཆོས་དང་རིག་གཞུང་འཛིན་སྐྱོང་རྒྱུན་འཛིན་བྱེད་ཡ་གི་ལས་འགན་དེ་རེད། ལས་འགན་དེའི་ནང་ལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པའི་བཤད་སྒྲུབ་ཀྱི་བསྟན་པ་ཉམས་མེད་རྒྱུན་འཛིན་བྱེད་ཡ་དང་། ལྷག་པར་དུ་བོད་ཕྲུག་ན་གཞོན་ཚོར་དེང་རབས་དང་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ལྡན་གྱི་ཐོག་ནས་ཤེས་ཡོན་ཚད་ལྡན་སྤྲོད་ཐབས་བྱ་རྒྱུ། དེ་དང་ཆབས་ཅིག་རང་ས་བྲལ་ནས་བཙན་བྱོལ་དུ་ཡོད་པའི་བོད་མི་ཆིག་འབུམ་5000་ཙམ་ཡོད། དེའི་ནང་ནས་མང་ཤོས་རྒྱ་གར་དུ་ཡོད། རྒྱ་གར་དུ་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཆུང་བསྡོམས་ན་ཁག་40་ཞེ་གྲངས་ཡོད་པ་དེའི་ནང་བོད་མི་འབུམ་ལ་ཉེ་བ་ཞིག་ཡོད། དེའི་ཁྲོད་བོད་མི་5000་ཙམ་ནུབ་ཕྱོགས་དང་ཤར་ཕྱོགས་ཀྱི་རྒྱལ་ཁབ་40་ཞེ་གྲངས་ནང་དུ་བོད་མི་མང་ཉུང་སྣ་ཚོགས་ཡོད། དེའི་ནང་ནས་ཡུ་རོབ་ནང་སུད་སི་དང་། དེ་ནས་བྱང་ཨ་རི། འདི་གཉིས་པོར་བོད་མི་མང་ཤོས་ཀྱི་གནས་ཆགས་ཡོད། བོད་མི་མང་ཤོས་ཀྱི་ས་གནས་ཆགས་ཡོད། ང་ཚོ་ཚང་མས་གདུང་སེམས་མཉམ་སྐྱེད་དང་མཉམ་རུབ་ཐོག་ནས་མང་གཙོའི་ལམ་སྲོལ་ཚད་ལྡན་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་འཆར་གཞི་བླངས་ཏེ་ཡོད། ལོ་ལྔ་རེའི་མཚམས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་འོས་འདེམས་བྱེད་ཀྱི་ཡོད། དེ་ནས་ཕྱི་ལོ་2001་ནས་ད་བར་ལོ་ལྔ་རེའི་མཚམས་ནས་བོད་ཀྱི་སྲིད་སྐྱོང་བཀའ་བློན་ཁྲི་པའི་འོས་འདེམས་མང་ཚོགས་ཀྱིས་ཐད་ཀར་བྱེད་རྒྱུའི་ལམ་སྲོལ་ཐོག་ད་ལྟའི་གནས་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1642་ལོར་གོང་ས་ལྔ་པ་ཆེན་པོས་བོད་ཀྱི་ཆབ་སྲིད་གཉིས་ཀྱི་མངའ་དབང་བཞེས་ནས་རྒྱུན་འཁྱོངས་གནང་བ་དེ་ལོ་369་རྗེས་ལ་མཚམས་འཇོག་མཛད་དེ། ད་ལྟ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་སྐུ་དབང་ཆ་ཚང་རྩིས་སྤྲོད་མཛད་ཟིན་པ་ཁྱེད་རྣམ་པས་གསལ་པོ་མཁྱེན་རྟོགས་ཡོད། དེའི་སྐོར་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་གནང་གྲུབ་ཡོད་པར་བརྟེན། ངས་འདིར་བསྐྱར་ཟློས་བྱས་ནས་ཞུ་འདོད་མེད། གནས་ཚུལ་དེ་ཚོ་བོད་མི་རིགས་ཀྱི་བྱུང་རིམ་ཁྲོད་གལ་འགངས་ཆེ་བ་དང་། གནད་འགག་ཆེ་བ། ལྷག་པར་དུ་འབྱུང་འགྱུར་མི་རབས་ཚོའི་ཕུགས་རྒྱང་རིང་པོའི་ཁེ་ཕན་སྒྲུབ་རྒྱུའི་ཆེད་དུ་གནད་འགག་ཆེན་པོར་གཟིགས་ཏེ་གནང་བ་ཞིག་རེད། མཛད་བྱུས་དེ་དག་ཚད་དང་ལྡན་པ་ཡང་དག་པའི་ཐག་གཅོད་ཡིན་པ་དང་། ཐག་གཅོད་དེའི་ཐོག་ལ་ཤར་བསྐྱོད་བྱེད་རྒྱུ་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་ལས་འགན་ཡིན་པ་མཁྱེན་པ་གནང་རྒྱུ་དེ་ཐུགས་གལ་ཆེན་པོ་རེད་བསམ་བཞིན་ཡོད། དེ་དང་ཕྱོགས་མཚུངས་པའི་བཀའ་ཤག་སྐབས་12་པ་དང་13་པའི་རིང་ལ་ངས་བཀའ་བློན་ཁྲི་པའི་འགན་འཁུར་ཞུས་ནས་མང་ཚོགས་ཀྱིས་མངོན་འདོད་གནང་བ་བཞིན། ལོ་10འི་རིང་ལ་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཡོངས་སུ་རྫོགས་པའི་འགོ་ཁྲིད་ཞུས་པ་རེད། སྐབས་དེ་དུས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧ་ཅང་སྐུ་དབང་ཡོངས་རྫོགས་རྩིས་སྤྲོད་མཛད་རྒྱུའི་སྔོན་འགྲོའི་སྦྱོང་བརྡར་ལྟ་བུ་མཛད་དེ། རྒྱལ་བ་རིན་པོ་ཆེ་ཕྱིར་རྒན་ཡོལ་གྱི་ཚུལ་དུ་བཞུགས་གནང་མཛད་པ་དེ་འདྲ་རེད། ད་ང་ཚོས་ལོ་10འི་ལས་འགན་གང་ཞུས་པ་དེ་དག་དུས་ཚོད་རྐྱེན་པས་ཞུ་ཐུབ་པ་མེད་ཀྱང་། སྡོམ་ཚིག་གི་ཚུལ་དུ་ཞུས་ན། མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་བཀའ་ཁྲི་སྐབས་དང་པོ་ཕྱི་ལོ་2001ལོར་དམ་འབུལ་ཞུས་པའི་རྗེས། སྐབས་12པའི་བཀའ་ཤག་གི་མཉམ་རུབ་ལས་འགན་ཐོག་ནས། ང་ཚོ་ལས་དོན་བྱེད་ཕྱོགས་ཀྱི་གཞི་རིམ་གྱི་ལྟ་གྲུབ་གསུམ་གཏན་འབེབས་བྱས་པ་ཡིན། ལྟ་གྲུབ་གསུམ་པོ་དེ་བདེན་པ་དང་འཚེ་བ་མེད་པ་ཡང་དག་པའི་མང་གཙོའི་རིང་ལུགས་དེ། དེ་གསུམ། ང་ཚོས་ལས་དོན་ག་འདྲ་ཞིག་བྱས་ཀྱང་བསམ་བློ་གཏོང་རྒྱུ་དང་ཐག་གཅོད་བྱེད་རྒྱུའི་གཞི་རྩ་གཙོ་བོ་འཛིན་པའི་ཐོག་ནས་ཞུས་པ་ཅིག་རེད། དེ་དང་ཆབས་ཅིག་དངོས་སུ་ལས་དོན་ལག་བསྟར་བྱེད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་ཀྱི་བཞེད་དགོངས་གང་ཡོད་པ་དེ་དག་གལ་གནད་ཆེ་ཤོས་སུ་བརྩི་རྒྱུ་དང་། དེའི་འོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཁང་གི་ངོ་བོ་ལ་མི་མང་གི་སྐུ་ཚབ་མཚོན་བཞིན་ཡོད། དེའི་ཐག་གཅོད་དང་ལམ་སྟོན་གང་ཡོད་དེ། གང་ཡོད་པ་དེ་གལ་གནད་ཆེ་ཤོས་གཉིས་པ་བརྩིས་ཏེ། ང་ཚོས་ལོ་10འི་རིང་ལས་དོན་དེ་འདྲ་ཞུས་པ་རེད། དེ་དང་ཆབས་ཅིག་ཏུ་ལས་རིམ་གང་དང་གང་ཡིན་པ། གང་དང་གང་ཡིན་པ། ཡིན་ནའང་། ལས་འཆར་ལག་བསྟར་མ་བྱས་གོང་དུ། ལས་འཆར་ལག་བསྟར་བྱེད་འོས་དང་མི་འོས་ཐག་གཅོད་བྱ་རྒྱུའི་མཚམས་འཛིན་ལྟ་བུའི་ཚད་གཞི་བཞི། ཚད་གཞི་བཞི་བཟོས་ཡོད། ཚད་གཞི་བཞི་པོའི་དང་པོ་དེ་འཚེ་བ་མེད་པ། ཁོར་ཡུག་ལ་མི་གནོད་པ། རྒྱུན་གནས་ཐུབ་པ་ཡིན་པ། མང་ཚོགས་སྐྱོ་ཤོས་ལ་ཕན་ཐོགས་ཡོད་པ་དེ་འདྲའི་ཆ་རྐྱེན་ཚང་བ་ཡིན་ན། ལག་བསྟར་བྱ་རྒྱུའི་ཐག་གཅོད་བྱ་རྒྱུ་དང་། ཆ་རྐྱེན་དེ་བཞི་པོ་གང་རུང་མ་ཚང་བ་ཡིན་ན། ཐག་གཅོད་མི་བྱ་རྒྱུའི་བསམ་ཚུལ་བྱུང་བ་རེད། དེ་ཚོའི་ནང་ནས་དངོས་སུ་ལས་དོན་ལག་བསྟར་ཞུ་སྐབས། གལ་གནད་ཆེ་ཤོས་ལྟ་བུ་དེ། ཆོས་དང་རིག་གཞུང་གི་འཛིན་སྐྱོང་སྐོར་དེ་རེད། བོད་མི་རིགས་འདི་དུས་རབས་བདུན་པ་ནས་ད་བར་རྒྱ་གར་འཕགས་པའི་ཡུལ་ནས་བྱུང་བའི་མདོ་སྔགས་ཟུང་འབྲེལ་གྱི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་འདི་འཛིན་སྐྱོང་བྱེད་མཁན་གྱི་མི་རིགས་ཤིག་ཆགས་ཡོད། དེ་འདྲ་ཡིན་དུས། ནང་དོན་རིག་པ་གཙོ་བོར་གྱུར་པའི་ནཱ་ལེནྡྲའི་རིག་པའི་གཞུང་ལུགས་ཡོངས་སུ་རྫོགས་པ་དེ་བོད་མི་རིགས་ཀྱི་འཛིན་སྐྱོང་དང་ཡར་རྒྱས་བྱས་ནས་ཕྱིན་པ་ཡིན་ཙང་། དེ་འཛིན་སྐྱོང་བྱེད་ཡ་དེ་གལ་གནད་ཆེན་པོ་ཞིག་ལ་བརྩིས་ནས། བཙན་བྱོལ་སྤྱི་ཚོགས་ནང་དུ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བོད་ལ་ཡོད་པའི་གདན་ས་ཆེ་ཁག་མང་ཆེ་བ་ཞིག་གི་བྱེས་ཀྱི། མང་ཆེ་བ་ཞིག་གིས་བྱེས་ཀྱི་གདན་ས་གསར་གཏོད་གནང་ནས། དེ་ཚོའི་ནང་དུ་བསླབ་པ་སློབ་གཉེར་དང་། སྒོམ་སྒྲུབ་ཉམས་ལེན་ཚུལ་བཞིན་དུ་གནང་མཁན་གྱི་རབ་བྱུང་དང་བཙུན་མ། སྔགས་འཆང་མང་པོ་ཡོད་པ་བྱས་ནས་ཆོས་ཕྱོགས་ཀྱི་རིག་གཞུང་འཛིན་སྐྱོང་ཐོག་ལ་ལས་དོན་གྲུབ་འབྲས་ཆེན་པོ་ཐོན་ཡོད་བསམ་བཞིན་ཡོད། ཡིན་ན་ཡང་ཚང་མས་མཁྱེན་དགོས་པ་ཞིག་ལ། སྒོམ་པ་རྒྱག་ཡ་དང་ཆོས་ཕྱོགས་ཀྱི་ལས་དོན་དེ་ཚོའི་ཐོག་ལ་ཆོས་བརྒྱུད་རང་རང་སོ་སོའི་བླ་ཆེན་ཁག་དང་ཆོས་བརྒྱུད་རང་རང་སོ་སོའི་དགོན་པ་སོ་སོའི་ཕྱག་ལས་གནང་མཁན་ཚོས་རང་འགུལ་གྱི་ཐོག་ནས་གནང་བ་མ་གཏོགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཐོག་ནས་དངུལ་དམར་པོ་གཅིག་ཀྱང་རོགས་རམ་ཞུས་པ་མེད་ཅེས་སོགས་ཀྱི་གསུང་བཤད་གནང་ཡོད། དེ་རྗེས་སྣེ་ལེན་མཁན་གྱི་འགན་འཛིན་ངག་དབང་ནོར་བུ་ལགས་ཀྱིས་འདིར་འདུས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་ཏེ་གྲོལ་ཡོད། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་རྣམ་གཉིས་ཀྱང་ཆེད་བཅར་ཞུས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།